ཨོ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ང་ཚོ་འཛིན་གྲྭ་བཞི་པའི་སློབ་ཚན་བརྒྱད་པ་ལ་དོན་གྱི་སྐོར་ལ་ཞུ་ཡ་ཡིན། ལ་དོན་གྱི་སྐོར་དེ་ཤོག་གྲངས་41་ལ་ཡོད་རེད། རྣམ་པ་ཚོ་ཤོག་གྲངས་41་ཁ་ཕྱེ་རོགས་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་ང་ཚོ་ཤོག་ངོས་འདིའི་ནང་ལོགས་ལ་ཡ་རྣམ་པ་ཚོས་གཟིགས་ཐུབ་པ་ནང་བཞིན་རེད། སྒང་ནས་ཕར་ང་ཚོ་རྗེས་འཇུག་10་དེ་བྱས། ཨ་ནི་དེ་ལ་སྟོང་པ་གཅིག་བྱས། སྟོང་པ་གཅིག་དེ་གི་ང་ཚོ་མཐའ་མེད་རྗེས་འཇུག་མེད་པའི་ཡི་གེ་དེ་གི་དེ་མཚོན་ཡག་གི་ཐབས་ཤེས་གཅིག་བྱས་ཡོད། དེ་ད་ག་ནང་བཞིན་དུ་ད་དེ་ཏོག་ཙམ་ཞེ་དྲག་ལས་ནག་པོ་ཅིག་བཟོས་བཞག་ཡོད། དེ་གི་ད་དྲག་དང་ད་གཉིས་ཀ་མཚོན་ཡག་བྱས་ནས་དེ་འདྲ་ཞིག་ཐབས་ཤེས་བྱས་ནས་སྒང་ནས་མར་སྟོན་བཞག་ཡོད། དེ་གི་དེ་ག་རེ་བྱས་ནས་སྟོན་དགོས་ཀྱི་རེད་ཟེར་ནས་ཞུས་པ་ཡིན་ན། ང་ཚོ་ལ་དོན་འདི་གི་དེ་བྲི་དུས་ཙམ་པ་ཡང་ན་ལ་དོན་འདི་གི་དེ་བེད་སྤྱོད་བྱེད་པའི་སྐབས་སུ། ག་གི་ག་བ་ལ་བེད་སྤྱོད་བྱེད་དགོས་ཀྱི་ཡོད་མེད་དེ་རྗེས་འཇུག་10་ལ་གཟིགས་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ། རྗེས་འཇུག་10་དེ་ཧ་ཅང་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙམ་པ་རྗེས་འཇུག་10་དེ་གཞུང་གི་ཚང་མ་གི་སྒང་ནས་ཕར་ང་འདུག་སེ་བྲིས་བཞག་ཡོད། ཨ་ནི་རེའུ་མིག་འདི་གི་དེ་ང་རང་ཚོ་སློབ་ཚན་གྱི་ནང་ལོགས་ལ་ཡོད་དུས་ཙམ་པ། འདི་གི་སྒང་ལ་འགྲེལ་བཤད་ཞེ་དྲག་མང་པོ་ཞུ་ཡ་མེད། གང་ཡིན་ཟེར་ན། ཡང་ང་ཚོ་བརྙན་ཐུང་དེ་རིང་པོ་ཆགས་པ་ཡིན་ན་ང་ཚོ་ཕར་ཚུར་བཏང་ཡ་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་པ་ཡིན་དུས་ཙམ་པ་མུ་མཐུད་ནས་མར་འགྲོ་བཞག་པ་ཡིན། དེ་ཤོག་ངོས་གཉིས་པ་རེད། ད་འདི་ནི་ལ་དོན་སྦྱོར་ཚུལ་དེ་གི་དེ་རྣམ་པ་ཚོ་ལ་རེ་རེ་བཞིན་དུ་འགྲེལ་བཤད་ཞུ་གི་ཡིན། འགྲེལ་བཤད་ཞུ་དུས་ཙམ་པ་དང་པོ་དེ་ལ་ཡ་ཨ་ནི་ལ་ཀ་ལག་སླེབས་པ་རེད། ལ་ཀ་ལག་ལྟ་བུ་ལ་ཆ་མཚོན་པ་ཡིན་ན་མིང་ཚིག་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་འོག་ནས་མར་ལ་དོན་བདུན་དེ་འདུག་རྣམ་པ་ཚོ་ལ་མདུན་དུ་ཡ་བྲིས་ནས་བཞག་ཡོད་རེད། བྱེད་དུས་ཙམ་པ་ཨ་ནི་ང་ཚོ་ལ་དོན་བདུན་དེ་བེད་སྤྱོད་བྱེད་དགོས་ཡོད་རེད། ལ་དོན་བདུན་བེད་སྤྱོད་བྱེད་དུས་ཙམ་པ་ཨ་ནི་ལ་ཀ་ལག་ལྟ་བུ་གི་ལ་ཆ་མཚོན་པ་ཡིན་ན་དེའི་རྗེས་སུ་ལ་དོན་ག་གི་བེད་སྤྱོད་བྱེད་དགོས་ཡོད་རེད་ཟེར་ཡ་དེ་ང་ཚོ་སྦྱང་དགོས་ཀྱི་ཡོད་རེད། ཡང་ན་ལ་ཀ་ལག་གི་རྗེས་སུ་ལ་དོན་ག་གི་འགྲོ་དགོས་ཀྱི་རེད་ཟེར་ཡ་འོ་དེ་ང་ཚོ་སྦྱང་ཡ་རེད། འདི་སྒང་ནས་ཕར་བསམ་བློ་བཏང་ན་འགྲིག་གི་རེད། འདི་ནས་མར་བསམ་བློ་བཏང་ན་འགྲིག་གི་ཡོད་རེད། ལག་གི་རྗེས་སུ་ལ་དོན་ག་རེ་བྲིས་དགོས་ཀྱི་ཡོད་རེད་དྲི་བ་བཏང་ན་འགྲིག་གི་ཡོད་རེད། ལ་དོན་འདི་གི་ནང་ལོགས་ལས་ག་གི་ལག་གི་རྗེས་སུ་ཡ་བེད་སྤྱོད་བཏང་དགོས་ཀྱི་རེད་ལབ་ན་འགྲིག་གི་ཡོད་རེད། དྲི་བ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བྱེད་དུས་ཙམ་པ་ཨ་ནི་ད་འདི་གའི་དེའི་ནང་ལོགས་ནས་ག་གི་ལ་དོན་གྱི་རྒྱབ་ལོགས་ལ་ལག་གི་རྒྱབ་ལོགས་ལ་བྲིས་དགོས་ཀྱི་ཡོད་རེད་ཟེར་ནས་བཀའ་འདྲི་འདྲ་ཞིག་ཞུས་པ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ལག་དེ་ལ་ཡ་རྗེས་འཇུག་དེ་གི་དེ་ག་རེ་འདུག་ཟེར་བྱས་དེ་ལ་གཟིགས་དགོས་ཡ་དེ་རྣམ་པ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱེད་དུས་ཙམ་པ་ཨ་ནི་ལ་ཀ་ལག་ལ་རྗེས་འཇུག་འདུག་དང་མི་འདུག་དང་པོ་ངེད་ལ་རྣམ་པ་ཚོ་གཟིགས་དགོས་ཀྱི་ཡོད་རེད་པ། གཟིགས་ཡོང་དུས་ཙམ་པ་ལ་ཀ་ལག་ལ་རྗེས་འཇུག་ཡོད་པ་བྱེད། རྗེས་འཇུག་ག་རེ་ཡོད་རེད། རྗེས་འཇུག་ག་ཡོད་རེད། རྗེས་འཇུག་ཡོད་པ་དེ་གི་དེ་ལ་ངས་རྗེས་འཇུག་དེ་དམར་པོ་བཟོས་ནས་བཞག་བཞག་ཡོད། རྣམ་པ་ཚོ་གིས་དམར་པོ་བཟོས་བཞག་པ་ཡིན་ན་ཨ་ལས་གནས་སྐབས་ང་ཚོས་རྗེས་འཇུག་ག་གི་ཡིན་པ་ཧ་གོ་ཡག་ཆེད་དུ་རྣམ་པ་ཚོ་ལ་ངས་དམར་པོ་འདུག་སེ་བཟོས་ནས་བཞག་བཞག་པ་ཡིན། ཡིན་པ་ཡིན་ན་ཡང་མ་འོངས་པ་ཞིག་སློབ་དེབ་ཀྱི་ནང་རེད། སྒྲུང་དེབ་ཀྱི་ནང་རེད། ད་ག་ནང་བཞིན་དུ་ཨ་ནི་ཡི་གེ་གཞན་དང་གཞན་མཐོང་དུས་ཙམ་པ། ཡང་ན་རྣམ་པ་ཚོ་གི་བྲིས་དེབ་ནང་ལོགས་ལ་ཡི་གེ་བྲིས་པའི་སྐབས་སུ། རྗེས་འཇུག་ལ་ཚོན་མདོག་ལོགས་ཀ་ཞིག་གིས་མཐོང་གི་མ་རེད། མཐོང་ཡ་ཡོད་མ་རེད། མེད་དུས་ཙམ་པ་ཨ་ནི་རྗེས་འཇུག་ཡིན་པ་དེ་ང་ཚོས་ཧ་གོ་ཡ་སྟབས་བདེ་བོ་ཡོང་ཡ་ཆེད་དུ་ངས་འདི་ལ་དམར་པོ་བྲིས་བཞག་ཡིན་མ་གཏོགས། མ་འོངས་པ་ལ་དེ་འདྲའི་མེད་དུས་ཙམ་པ་ཨ་ནི་རྣམ་པ་ཚོ་རྗེས་འཇུག་ག་གི་ཡིན་རྗེས་འཇུག་ག་གི་མ་ཡིན་པ་དེ་ང་ཚོ་རྣམ་པ་ཚོས་ངེས་པར་དུ་མཁྱེན་པ་ཅིག་བྱེད་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་ལྟ་ང་ཚོ་ལས་སླ་བོ་རེད། ཚོན་མདོག་དམར་པོ་དེ་རྗེས་འཇུག་ཡིན་པ་ཡིན་དུས་ཙམ་པ་རྗེས་འཇུག་དེ་རྗེས་འཇུག་ག་ཆགས་ཀྱི་ཡོད་རེད། རྗེས་འཇུག་ག་ཡིན་པ་ཡིན་ན་ཨ་ནི་ག་གི་རྗེས་སུ་ག་རེ་འགྲོ་གི་རེད་ཟེར་ཡ་དེ་རེད། ག་གི་རྗེས་སུ་ང་ཚོ་སུ་ར་རུ་དང་ན་ལ་དུ་ལ་དུ་རྣམ་པ་བདུན་ཡོད་དེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེར་ཁུ་རྣམས་ལ་འཇུག་ས་སུ་ག་བ་དྲག་མཐར་ཏུ་ལ་རེད། ས་གི་རྗེས་ལ་སུ་འགྲོ་གི་རེད་ལབ་པ་རེད། ཨ་ནི་ག་བ་དྲག་མཐར། དྲག་ལབ་དུས་ཙམ་པ་ངས་ད་གིན་ད་དེ་གི་དོན་དག་གཉིས་མཚོན་དགོས་ཞུ་ཡིན་པ། ད་ཁོ་རང་རྗེས་འཇུག་ཁོ་རང་གཅིག་བྱས། ཨ་ནི་ད་དྲག་གཅིག་བྱས། ད་དེ་གི་དོན་དག་གཉིས་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་དུས་ཙམ་པ་འདི་ལ་ནག་པོ་བཟོས་ནས་བཞག་ཡོད། ད་དེ་ད་ཡང་འཇུག་དང་ད་རྗེས་འཇུག་གཉིས་ཀ་རེད། ས་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་ས་ཡང་འཇུག་དང་ས་རྗེས་འཇུག་གཉིས་ཀ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ས་ཡང་འཇུག་གི་རྗེས་སུ་ས་ཞབས་ཀྱུ་སུ་བྲིས་ཡ་རེད། ས་རྗེས་འཇུག་གི་རྗེས་སུ་ཡང་ས་ཞབས་ཀྱུ་སུ་བྲིས་ཡ་རེད། དེ་ལ་ཁྱད་པར་མི་འདྲ་བ་གང་ཡང་ཡོད་མ་རེད། དཀའ་ངལ་མི་འདྲ་བ་གང་ཡང་ཡོད་མ་རེད། རྡོག་ཁྲེས་མི་འདྲ་བ་གང་ཡང་ཡོད་མ་རེད། ད་ལྟ་བུ་ལ་ཆ་མཚོན་པ་ཡིན་ན་ད་ཁོ་རང་རྗེས་འཇུག་ཡིན་ན་ད་ཞབས་ཀྱུ་དུ་བྲིས་ཡ་རེད། ཨ་ནི་ད་དྲག་ཡིན་ན་ད་ཡང་འཇུག་ཡིན་ན་ཨ་ནི་ད་ཞབས་ཀྱུ་དུ་བྲིས་ཡ་མ་རེད། ཏ་ཞབས་ཀྱུ་དུ་བྲིས་ཡ་རེད། དེ་འདྲ་སོང་ཙང་དེ་ལ་ཁྱད་པར་ཞིག་ཡོད་པ་ཡིན་དུས་ཙམ་པ་དོ་སྣང་ཡོང་ཡ་ཆེད་དུ་ངས་རྣམ་པ་ཚོ་གི་མདུན་དུ་ད་དེ་ཏོག་ཙམ་ནག་པོ་བཟོས་ནས་བཞག་ཡོད། དེ་བྱེད་དུས་ཙམ་པ་ཨ་ནི་སྦྱོར་ཚུལ་ན་མ་ར་ར་ལ་ཁར་ས། ས་སུ་ག་བ། ས་སུ་ག་བ་དྲག་མཐར་ཏུ་ལ་རོ། བྱས་ཙང་ག་དང་བ་དང་ད་དྲག་གི་རྗེས་སུ་ཏ་ཞབས་ཀྱུ་ཏུ་བྲིས་དགོས་རེད་ལབ་ཡ་དེ་ང་ཚོ་ལེགས་བཤད་ལྗོན་དབང་ནང་ལོགས་ལ་སྐྱོར་ཡ་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་ངས་འདུག་གཟིགས་པ་ཡིན་ན། དེ་ཏ་ཞབས་ཀྱུ་ཏུ་དེ་ཡང་འདུག་སེ་འགྲོ་གི་འདུག་བ། འོ་དེ་བྱེད་དུས་ཙམ་པ་ཨ་ནི་རྗེས་འཇུག་ག་གི་རྗེས་སུ་ཏ་ཞབས་ཀྱུ་ཏུ་བྲིས་ཡ་རེད། མི་ཤུགས་གཅིག་གི་ཨ་ནི་ན་དང་ལ་ད་ག་རེ་ན་བྲིས་ན་འགྲིག་གི་ཡོད་རེད། དེ་ཡིན་ན་ཡང་ད་ཞབས་ཀྱུ་ཏུ་དང་ར་ཞབས་ཀྱུ་རུ་ལ་སོགས་པ་ ས་ཞབས་ཀྱུ་སུ་ལ་སོགས་པ་ལགས་སུ་ཟེར་ཡ་འདྲ་བོ་དེ་འདྲ་བྲིས་ཡ་ཡོད་མ་རེད་ཟེར་ནས་ཞུ་ཡ་རེད། ཨ་ནི་དེ་ནས་མར་ད་མུ་མཐུད་ནས་མར་མགྱོགས་སུ་མགྱོགས་སུ་ངས་བྲིས་ཡ་ཡིན། གང་ཡིན་ཟེར་ན་ང་ཚོ་བརྙན་ཐུང་དེ་རིང་པོ་ཆགས་འགྲོ་གི་རེད། ན་ཞབས་ཀྱུ་ནང་དུ་ཡོད། འོ་ད་དེ་ནོར་ཤག་ད་དེ་ངའི་བརྙན་བཟོ་སྟངས་དེ་ནོར་དེ་ཤག་དེ་ལ་ཡ་ད་ཞབས་ཀྱུ་དུ་བྲིས་ཡ་རེད་མ་གཏོགས་ཏ་ཞབས་ཀྱུ་ཏུ་བྲིས་ཡ་མ་རེད། བོད་དུ་འགྲོ་ཟེར་དགོས་རེད་མ་གཏོགས་བོད་དུ་འགྲོ་ཟེར་ཡ་མ། གང་ཡིན་ཟེར་ན་འདི་གི་ད་དེ་ད་གིན་ངས་ཞུས་པ་ནང་བཞིན་རེད། ད་དེ་རྗེས་འཇུག་རེད་མ་གཏོགས་ཡང་འཇུག་མ་རེད། གལ་སྲིད་འདི་ཡང་འཇུག་ཡིན་པ་ཡིན་ན་ཏ་ཞབས་ཀྱུ་ཏུ་བྲིས་ཡ་རེད། དེ་འོ་དེ་སྐོར་དེ་ཡོང་མདོག་ཁ་པོ་རེད། མགོ་མེན་དུ། འོ་ཡ་མགོ་མེན་དུ་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་དུ་མགོ་མེན་དུ་ཟོས། ཨ་ནི་ད་འདིར། ད་འདི་ལ། འདི་ད་དེ་དམར་པོ་རེད། འདི་ད་དེ་དམར་པོ་རེད། རེད་དེ་ཡིན་ན་ཡང་ང་ཚོ་དམར་པོ་དེ་ལ་དོན་བྲིས་ས་དེ་ལ་ཨ་ནི་དམར་པོ་བྲིས་ནས་བཞག་བཞག་པ་ཞིག་རེད་མ་གཏོགས་ཅིག་འདི་ནང་ལོགས་ལ་རྗེས་འཇུག་ར་རེད། རྗེས་འཇུག་ད་མ་རེད། རྗེས་འཇུག་ར་རེད། ད་དེ་ག་རེ་རེད། ཡང་འཇུག་རེད། འདི་ད་དེ་རྗེས་འཇུག་རེད། ཁོ་གཉིས་མི་འདྲ་བ་ཁྱད་པར་དེ་ཤོར་རེད། བྱས་ཙང་ངས་དེ་གི་དེ་ཞུས་པ་རེད། འདི་ལ་ད་ཞབས་ཀྱུ་དུ་བྲིས་ཡ་རེད་མ་གཏོགས་ཏ་ཞབས་ཀྱུ་ཏུ་བྲིས་ཡ་མ་རེད་ཟེར་ནས་ངས་བྲིས་སྟངས་ནོར་ཤག་ཟེར་ནས་ཞུ་གི་ཡིན་པ། འདི་ལ་ཡ་ད་ཞབས་ཀྱུ་དུ་བྲིས་ཡ་མ་རེད། ཏ་ཞབས་ཀྱུ་ཏུ་བྲིས་ཡ་རེད། གང་ཡིན་ཟེར་ན་འདི་རྗེས་འཇུག་མ་རེད། ཡང་འཇུག་རེད། འདི་ཡང་འཇུག་མ་རེད། རྗེས་འཇུག་རེད། བྱས་ཙང་རྗེས་འཇུག་ཡིན་ན་ད་ཞབས་ཀྱུ་དུ་བྲིས་ཡ་རེད། ཡང་འཇུག་ཡིན་ན་ཏ་ཞབས་ཀྱུ་ཏུ་བྲིས་ཡ་རེད། དེ་ཁོ་ཏ་ཞབས་ཀྱུ་ཏུ་ཡང་འགྲོ་གི་འདུག་བ། འོ་དེ་འདྲའི་སོང་པ་ཡིན་དུས་ཙམ་པ་དེའི་ཁྱད་པར་དེ་མཁྱེན་དགོས་ཀྱི་ཡོད་རེད། དེའི་ཁྱད་པར་དེ་མཁྱེན་ཡག་ཆེད་དུ་ངས་ད་དེ་ལ་ཡ་གཞན་དག་དང་མ་འདྲ་བ་ཏོག་ཙམ་ནག་པོ་བཟོས་བཞག་ཡ་དེ་དགོས་པ་དེ་ཡིན། ཨ་ནི། ད་དེ་ཡང་དམར་པོ་སྒང་ཚང་དམར་པོ་ཆགས་ཏེ་འདུག་བ། ད་སྒང་ཚང་རྗེས་འཇུག་གི་ཆགས་ཀྱི་ཡོད་མ་རེད། རྣམ་པ་ཚོ་ལ་ཞུ་ཡ་ལ་ཡང་དེ་ལ་ཡང་ངས་ཅིག་ནོར་ཤག་ཚོན་མདོག་བ་མ་གཏོགས་ངས་དམར་པོ་བཟོ་ཡ་མེད། དེ་ཡང་ར་ག་བཏགས་ཡང་དམར་པོ་ཆགས་ཏེ་ཤག་ད་གང་ཡང་མི་འདུག་རྣམ་པ་ཚོ་ལ་གསལ་བཤད་འདུག་སེ་ཞུ་གི་ཞུ་གི་ཕྱིན་པ་ཡིན་ན་སྐྱོན་རང་ཡོད་རྒྱུ་མ་རེད་བསམ་གི་འདུག་རྒྱབ་ཏུ་ཁུར་ཟེར་དུས་ཙམ་པ། ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། རྗེས་འཇུག་དེ་བ་ཆགས་ཀྱི་ཡོད་རེད། རྗེས་འཇུག་བ་ཆགས་ཡོང་དུས་ཙམ་པ་བ་གི་རྒྱབ་ལོགས་ལ་ལ་དོན་ཏ་ཞབས་ཀྱུ་ཏུ་བྲིས་ཡ་རེད་ཟེར་ནས་ཞུ་ཡ་རེད། དེ་རྗེས་ལ་ཡ་ད་ཞབས་ཀྱུ་དུ་རེད། སྒོར་པུར་དུ་འགྲོ། ཁོ་གི་རྗེས་འཇུག་དེ་ར་ཡིན་དུས་ཙམ་པ་ནི་ར་གི་རྗེས་ལ་ད་ཞབས་ཀྱུ་དུ་འགྲོ་གི་ཡོད་རེད་བ། ས་སོ་ག་བ་དྲག་ཏུ་ང་ད་ན་མ་ར་ལ། འོ་ཁོ་ཚོ་དྲུག་རེད། ད་ཞབས་ཀྱུ་དུ་འགྲོ་ས་དེ་དྲུག་ཡོད་རེད། ང་ད་ན་མ་ར་ལ། འོ་དེ་ཚོ་དྲུག་གི་རྗེས་སུ་ད་ཞབས་ཀྱུ་དུ་བྲིས་ཡ་རེད། ད་ཞབས་ཀྱུ་དུ་བྲིས་ཡ་རེད་མ་གཏོགས་གཞན་པ་ཨ་ནི་ས་ཞབས་ཀྱུ་སུ་ལ་སོགས་པ་ཏ་ཞབས་ཀྱུ་ཏུ་ལ་སོགས་པ་བྲིས་ཡ་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། རྗེས་ཀྱི་ཨ་ནི་རྗེས་སུ་ལུས། རྗེས་སུ་ལུས་རེད་བ། ལས་རེད་བ། འདི་རྗེས་འཇུག་དེ་ས་ཆགས་ཀྱི་ཡོད་རེད་བ། རྗེས་འཇུག་ས་ཆགས་ཡོང་དུས་ཙམ་པ་འདི་ཨ་ནི་ས་གི་རྗེས་འཇུག་ས་གི་རྗེས་སུ་ལ་དོན་སུ་བྲིས་ཡ་རེད། ཨ་ནི་འཆམ་འཆམ་དུ་འགྲོ་རེད་བ། ད་ཞབས་ཀྱུ་དུ་འགྲོ་གི་འདུག་བ། ཨ་ནི་སོང་ཅིག་ཨ་ནི་དེའི་རྗེས་ལ་ཡ་ཕ་ཡུལ་དུ་ཆགས་ཀྱི་ཡོད་རེད། ཨ་ནི་ལ་ན་རོ་ལོ་ག་ལོག་དེ་ནས་ཕ་ཡུལ་དུ་ལོག་ད་དེ་བར་དུ་ང་ཚོ་ལ་དཀའ་ངལ་ཟེར་གྱི་ཡོད་མ་རེད། འདི་ལ་ཡང་དཀའ་ངལ་ཟེར་གྱི་ཡོད་མ་རེད། དེ་ཡིན་ན་ཡང་དོ་སྣང་གཟབ་གཟབ་བྱས་ནས་ཅིག་ཉན་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་རྗེས་མ་དེ་ལ་རྣམ་པ་ཚོ་མགོ་འཁྲུག་ཡ་ཉེན་ཁ་ཆུང་ཆུང་ཞིག་ཡོད་དུས་ཙམ་པ་དེའི་ཐོག་དེ་ཆ་ནས་ནམ་མཁའ་རུ་འཕུར་ཟེར་བསྡད་ཡ་དེ་ལ་ནམ་མཁའ་ཟེར་བསྡད་ཡ་དེ་ལ་ཡ། ར་དང་རུ་བེད་སྤྱོད་བྱེད་ཡ་རེད། ར་དང་རུ་བེད་སྤྱོད་བྱེད་པའི་སྐབས་སུ་རྣམ་པ་ཚོ་ལ་མགོ་འཁྲུག་ཡ་ཉེན་ཁ་ཞིག་ཡོད་རེད། ནོར་ཡ་ཉེན་ཁ་ཟེར་ན་འདྲ། གང་ལྟར་མགོ་འཁྲུག་ཡ་ཞིག་མ་གཏོགས་དཀའ་ལས་ཁག་པོ་དང་མ་ཤེས་ཡ་དེ་འདྲའི་དཀའ་ངལ་གང་ཡོད་མ་རེད། མགོ་འཁྲུག་ཡ་ཞིག་ཡོད་རེད། གང་ཡིན་ཟེར་ན། རྗེས་འཇུག་འ་དེ་དང་མཐའ་མའི་གཉིས་འགྲོ་སྟངས་གཅིག་པ་ཆགས་ཀྱི་ཡོད་རེད། བྱས་ཙང་། འ་དང་མཐའ་མའི་ར་དང་རུ་ལབ་པ་རེད་བ། བྱས་ཙང་རྗེས་འཇུག་འ་བྱས། རྗེས་འཇུག་མེད་པ་འདི། རྗེས་འཇུག་འ་བྱས། རྗེས་འཇུག་མེད་པ་མཐའ་མེད། གཉིས་ཀ་ལ་ར་དང་རུ། ར་འབྲི་ན་འགྲིག་གི་རེད། རུ་འབྲི་ན་འགྲིག་གི་རེད། ར་དང་རུ་གང་རུང་བྲིས་ན་འགྲིག་གི་རེད། སོ་སོའི་འདོད་པ་རེད། སྐབས་ཐོག་སྐབས་ཐོག་ལ་བསམ་བློ་བཏང་ཡ་རེད། ར་བྲིས་དགོས་ཀྱི་འདུག་དང་རུ་བྲིས་དགོས་ཀྱི་འདུག་སོ་སོ་དོན་དག་གཞན་པ་ལ་བསམ་བློ་བཏང་ནས་བྲིས་ཡ་རེད་མ་གཏོགས་གཅིག་གི་འདི་སུམ་ཅུ་པ་ལ་བསམ་བློ་བཏང་ནས་བྲིས་དགོས་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་ཙམ་པ་ནམ་མཁའ་བྱས། ནམ་མཁའ་དེ་ལ་ཡ་རྗེས་འཇུག་འ་ཡོད་རེད། རྗེས་འཇུག་འ་ཡོད་དུས་ཙམ་པ་ནས་ར་ཞབས་ཀྱུ་རུ་འགྲོ་གི་ཡོད་རེད། ར་ཡང་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཨ་ལས་ངེད་ལ་ར་ཞབས་ཀྱུ་རུ་འགྲོ་གི་ཡོད་དུས་ཙམ་པ་ར་ཞབས་ཀྱུ་རུ་འགྲོ་སྟངས་དེ་ངས་ད་ལྟ་འདི་ལ་ལབ་གི་ཡོད་རེད། ལབ་དུས་ཙམ་པ་ནམ་མཁའ་རུ་ལ་ན་ཁོང་ཚོ་དང་གཅིག་པ་གཅིག་རྐྱང་རེད། ད་ཞབས་ཀྱུ་དུ་བྲིས་བཞག་གི་འདུག་འདི་ལ་ས་ཞབས་ཀྱུ་སུ་བྲིས་བཞག་གི་འདུག་ཨ་ནི་འགྲོ་བཞག་གི་འདུག་ད་ག་རང་གཅིག་པ་གཅིག་རྐྱང་རེད། ར་ཞབས་ཀྱུ་རུ་བྲིས་བཞག་ཡ་རེད། ད་ག་རང་དེ་ནི་ནམ་མཁའ་རུ་འཕུར་ཟེར་དེ་ཆགས་ཀྱི་ཡོད་རེད། ད་གཞན་པ་དེ་རེད། ད་ངས་ར་བྲིས་འགྲོ་བྱེད་ཀྱི་ཡོད་རེད། ར་བྲིས་དུས་ཙམ་པ་ནམ་མཁའ་དེ་ནམ་མཁའ་ཡིན་པ་གཅིག་པ་གཅིག་རྐྱང་རེད། མ་རེད། ངས་གཞན་པ་ཅིག་བེད་སྤྱོད་བཏང་ཡོད་ཟེར་ད། ངས་གཞན་པ་ཅིག་བེད་སྤྱོད་བཏང་ཡོད། ད་གལ་མི་འདུག་ནམ་མཁའ་ཡིན་པ་གཅིག་པ་གཅིག་རྐྱང་རེད། དེ་ཡིན་ན་ཡང་ནམ་མཁའ་གི་འ་དེ་བྲིས་ཡ་མ་རེད། གང་ཡིན་ཟེར་ན་རྗེས་འཇུག་མེད་རེད་བ། རྗེས་འཇུག་མེད་དུས་ཙམ་པ་ཨ་ནི་འ་དེ་ཕར་བསུབས་ནས་ར་ཞིག་བྲིས་བཞག་པ་རེད། ར་ཞིག་དེ་བྲིས་བཞག་པ་ཡིན་ན་དེ་གི་ལ་དོན་བྲིས་ཚར་བ་རེད། ལ་དོན་བྲིས་ཚར་བ་རེད། མ་གཞི་གཅིག་གི་དེ་ལ་ཡ་ ནམ་མཁའ་བྲིས། ཨ་ནི་ཚེག་དུམ་བརྒྱབ། ཨ་ནི་ར་ཞིག་བྲིས། དེ་འདྲས་བྱས་མ་རེད། དེ་ངས་རྣམ་པ་ཚོ་ཡིས་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། ར་ཞབས་ཀྱུ་བྲིས་ཡོད་དུས་ཙམ་པ་ད་ག་རང་ཁོང་ཚོ་དང་གཅིག་པ་གཅིག་རྐྱང་རེད། ཁོང་སྔས་མ་དེ་བྲིས། རྒྱབ་ལོགས་ལ་ཚེག་དུམ་བརྒྱབ། ཨ་ནི་ཁོ་རང་ཕྲད་དེ་བརྒྱབ་ཡ་རེད། ལ་དོན་དེ་བརྒྱབ་ཡ་རེད། ཡིན་ན་ཡང་ར་བྲིས་དུས་ཙམ་པ་ཨ་ནི་བར་དུ་ལ་ཚེག་དུམ་མེད་པ་ཞིག་དགོས་ཀྱི་ཡོད་རེད། ད་གཞན་པ་གས་གཅིག་པ་གཅིག་རྐྱང་རེད། འཕུར་ཟེར་ཡ་དེ་ནམ་མཁར་འཕུར། འོ་དེ་འདྲ་བྱེད་དུས་ཙམ་པ་ཨ་ནི་དེ་འདུག་སེ་ངས་རྣམ་པ་ཚོ་ཚང་མ་གི་འགྲམ་ལ་ཡ་འདུག་ཚང་མ་བྲིས་ཚར་བ་དེ་བཟོས་ནས་བཞག་བཞག་ཡོད། འདུག་སེ་བྱས་ནས་གྲུབ་སོང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།